ཏན་མ་ཡིན་རེད་བ། ད་ཡིན་ན་ཡང་ད་དྲི་བ་གཅིག་གཉིས་དེ་ད་སོ་སོ་གི་སྤྱི་འཐུས་ཀྱི་འགན་ད་ག་རེ་བ་རེད་བསམ་བློ་བཏང་དགོས་རེད། འོ་འདི་འདྲའི་ཐོག་ནས་ཨ་ནི་དྲི་ཡས་ཀྱི་དྲི་བ་ཡོད། ཨ་ནི་འདི་ཡིན་དུས་ག་ནས་དང་པོ་དེ་ང་ད་གིན་སྐུ་ངོ་གི་གཏམ་བཤད་དུ་མ་རྒྱན་ཡིན་དུས་ག་ནས། སུ་མི་འགྲོ་དེ་ཨ་ནི་ད་ལྟ་ང་ཚོའི་བཙན་བྱོལ་གྱི་སྒྲིག་འཛུགས་ནང་ལོགས་ལ་ཡོད་མ་རེད། ད་འདི་ཡིན་གཅིག་མིན་གཅིག་བཟོ་དགོས་འདུག་གསུང་གི་འདུག་བ། ད་འདི་ཡིན་ན་ངས་ག་རེ་བསམ་གྱི་ཡོད་ན་ཁ་སང་སྔོན་མ་ད་ལྟ་ང་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ནང་ལ་ཡིག་ཆ་39་དང་འབྲེལ་བའི་ཐོག་ནས་ཨ་ནི་སྤྱི་འཐུས་གསུམ་ཆ་གཉིས་ཀྱིས་ཨ་ནི་ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་གཞན་གནས་དབྱུང་བཏང་། ཨ་ནི་ཁོ་རང་ཚོ་གི་ཡིན་ན་ཡང་ཨ་ནི་འགྲིག་གི་འདུག་ཟེར་མར་ཕེབས། ཨ་ནི་འདི་གཞུག་དེ་ལ་ཧོབ་སྒང་ལ་ཡར་ཕེབས་རེད། འདི་ཡིན་དུས་ཀ་ནས་བར་སྐབས་ཅིག་ལ་སུ་མི་འགྲོ་འདྲ་བོ་ཅིག་འགྲེལ་བཤད་རྒྱབ་བྱས་རེད་བ། ད་འདི་ཁྲིམས་མཐུན་ཡིན་པ་འདྲ་བོ་ཅིག་ལ་ཡ་ཨ་ནི་སྤྱི་ཚོགས་ནང་ལ་གླེང་སློང་བྱེད་མཁན་ཅིག་ཡོང་གི་རེད། མདོར་བསྡུས་བསྡུས་པ་ཡིན་ན་ཡིག་ཆ་39་དང་འབྲེལ་བའི་གི་གནས་ཚུལ་འདི་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལྷག་བསྡད་རེད། ཁ་སང་གི་གྲོས་ཚོགས་ནང་གཙང་མ་བཟོས་མ་སོང་བ། འདི་ཡིན་དུས་སྐུ་ངོ་གལ་སྲིད་འདི་ནང་སླེབས་པ་ཡིན་ན་འདི་གཙང་མ་བཟོས་ཀྱི་ཐབས་ལམ་འདྲ་བོ་ཡོད་དམ་མེད། གལ་སྲིད་མེད་པ་ཡིན་ན་སྤྱི་འཐུས་ཀྱི་གསུམ་ཆ་གཉིས་མོ་ག་ཚོད་ཀྱི་གཏན་འབེབས་བྱས་པ་ཡིན་ན་མི་མང་ཡིད་ཆེས་སླེབས་ཀྱི་མ་རེད་བསམ་གྱི་འདུག་བ། འདི་ག་ཅི་ནས་ཞུ་གི་ཡོད་ཟེར་ལབ་པ་ཡིན་ན་ད་གིན་སྐུ་ངོ་གིས་འདི་གསུང་གི་འདུག་ག་རེ་ཟེར། ང་ཚོ་གི་འོས་ཤོག་འདྲ་མཉམ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་མི་མང་གི་བརྒྱ་ཆ་100་འདི་གང་དྲི་བ་སླེབས་ཀྱི་རེད་བསམ་གྱི་འདུག་བ། འདི་གཅིག་ཞུ་ཡས་ཡིན། དེ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ང་རང་གི་བསམ་པ་ཡིན་ན་ད་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་སྔོན་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་བརྒྱུད་ཀྱི་སྤྱི་འཐུས་བཙུགས་གནང་བ་དེ་ད་ང་ཚོའི་ལོ་རྒྱུས་དུ་ད་བཤད་ནས་ད་ཚར་ཡ་ཡོད་པ་ཡིན་པ་བྱས། ཡིན་ན་ཡང་འདི་དང་མཉམ་དུ་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་གསུངས་ཡོད་ལབ་ན། རང་བཙན་མ་ཐོབ་ཀྱི་བར་དུ་ཆོས་བརྒྱུད་ཆོལ་ཁ་ཚོ་ཡིན་ན་ཡང་ཆབ་སྲིད་འགན་འཁྱེར་དགོས་རེད་ད། སྐུ་མདུན་གྱིས་ཚིག་ནན་པོ་གསུངས་ཡོད། འདི་ཡིན་དུས་ཀ་ནས་བར་སྐབས་ཅིག་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་མགོ་དང་མགོ་སྐོར་ལ་རྙོག་དྲ་ཅིག་སླེབས་འདུག་བ། འདི་ཡིན་དུས་ཀ་ནས་ཁྱེད་ཀྱིས་རྐུབ་བཀྱག་ནང་ལ་ཕེབས་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་དེ་ཡོད་པ་བཟོ་རྒྱུ་འགྲོ་གི་འདུག་མེད་པ་བཟོ་རྒྱུ་འགྲོ་གི་འདུག་དྲི་བ་གཅིག་དེ་ཡིན་རེད་བ། ཨ་ནི། ང་རང་ཚོ་གི་སྔོན་མ་ད་ལྟ་སྐུ་ངོ་སྔོན་མ་ད་ལྟ་གཞོན་ནུ་གི་ཕྱག་ལས་གནང་བའི་སྐབས་ང་དཔེ་གསལ་པོ་དྲན་གྱི་འདུག་2008་ཡིན་ས་ཡོད། ད་ལྟ་མ་གི་གཞོན་ནུ་ནང་ལ་མི་མང་མང་པོ་འཛོམས་བྱས་ཨ་ནི་དཔེ་མི་སྲིད་ལས་འགུལ་རྒྱ་ཆེན་པོ་ཞིག་གནང་རེད། ཨ་ནི་བར་སྐབས་ཅིག་ལ་དེ་དུས་ང་མ་གི་མེད་ད་ཡང་ཕྱི་རྒྱལ་ལ་ཡོད་རེད་བ། ཡིན་ན་ཡང་ང་ཚོའི་གི་ད་ལྟ་ངོ་ཤེས་པ་ཁ་ཤས་ཅིག་གིས་ད་ང་ཚོ་གང་ག་སྐྱེ་དམན་དང་སྤུ་གུ་ཚང་མ་བློས་བཏང་ད་ང་ཚོ་མར་འགྲོ་དགོས་ལབ་ནས་དངོས་གནས་དྲང་གནས་ངའི་ངོ་ཤེས་པ་ཅིག་ང་ལ་ཨུ་ཚུགས་རྒྱག་གི་འདུག་རེད་བ། ང་ཚོ་འགྲོ་ཟེར་ན། ཨ་འདི་དུས་སྐབས་ལ་སོ་སོ་གི་སེམས་ལ་ག་རེ་བསམ་སོང་ལབ་ན། ཨོ་ཁོ་ད་དཔའ་བོ་རེད་ཟེར། ང་ལ་ཡིན་ད་ང་ཡ་སྤུ་གུ་བློས་བཏང་ཐུབ་མི་འདུག་ཟེར་ན་ངས་ཁོ་ལ་ཡིན། ཁོ་གིས་ད་སྤུ་གུ་དེ་སྐྱེ་དམན་གཉིས་ཀ་བློས་བཏང་འགྲོ་གི་ལོས་འདུག་ད་རེད་བ། དེ་དུས་སྐབས་ལ་སྐུ་ངོ་གི་ལས་འགུལ་སྤེལ་ནས་ཧང་སང་ཡ་ཞིག་སྤེལ་རེད། དེ་དུས་སྐབས་ལ་འདི་འདྲའི་ལབ་ཡོད་འདུག་རེད་བ། ཡིན་ན་ཡང་བར་སྐབས་ཅིག་ལ་ད་ང་ཚོ་ཚུར་སླེབས་ཚར་བའི་རྗེས་ལ་མང་ཚོགས་ཀྱི་ནང་ལ་ཨ་འདི་དུས་ང་ཚོ་ལས་འགུལ་ལ་འགྲོ་ཡིན། ཡིན་ན་ཡང་ཕ་གིའི་མི་ཚང་མ་འཛོམས་ཚར་དུས་སྐུ་ངོ་བརླག་ཚར་བཞག་རེད་བ། འོ་འདི་མང་ཚོགས་ནང་ལ་ཏན་ཏན་འདི་འདྲའི་གི་ལབ་མཁན་འདི་འདྲ་ཡོང་གི་འདུག་རེད་བ། འདི་ཡིན་ཡིན་གྱི་མ་རེད། སྐུ་ངོ་ལ་འགྲེལ་བཤད་རྒྱག་རྒྱུ་རེད་ཟེར་ལབ་ཡོད་རེད་བ། འདི་ད་ནས་དྲིས་པ་ཡིན་ན་སྐུ་ངོ་ཁྱེད་རང་ཡིན་ན་ཡང་གསལ་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། འོ་འདི་ཅིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། དེ་ནས་ང་༸གོང་ས་མཆོག་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱ་ནག་གིས་ཐེ་བྱུས་བྱེད་ཀྱི་ཡོད་པ་དེ་ད་བདེན་པ་རེད། ཡིན་ན་ཡང་ཨ་རི་གིས་ད་ལྟ་ང་རང་ཚོ་ལ་རྒྱབ་རྩ་གནང་གི་ཡོད་རེད། མ་འོངས་པ་ལ་སྐུ་ངོ་སྤྱི་འཐུས་ཕེབས་པ་ཡིན་ན་འདིའི་སྒང་ལ་ཤུགས་སྐྱོན་བྱས་རེད་བ། རྒྱ་གར་རེད། ཨ་ནི་རྒྱལ་ཁབ་གཞན་ལ་ཡང་ཨ་ནི་ང་ཚོ་གི་ཨ་རི་ནང་བཞིན་བྱས་ནས་ད་ཁྲིམས་འཆར་གཏན་འབེབས་བྱས་ཡིན་ན་རེད། འདི་འདྲའི་སྒང་ལ་རྒྱབ་རྩ་ཤུགས་ཆེན་པོ་སླེབས་ཡས་ཀྱི་ཨ་ནི་སྐུ་ངོ་གི་འཆར་གཞི་འཆར་སྣང་ག་རེ་ཡོད་འདི་གཅིག་ཞུ་ཡས་ཡིན་བ། ཨ་ནི་འདི་དང་འབྲེལ་བའི་ཐོག་ད་མཐའ་མ་འདི་ལ་དྲི་བ་ད་མང་པོ་འདུག་ཡིན་ནའི་ད་མི་མང་པོ་ལ་གོ་སྐབས་སྤྲད་དགོས་ཙང་ཨ་ནི་ང་དེ་ག་རང་མཚམས་བཞག་གི། མཐའ་མ་དེ་ལ་དབུ་མ་དང་རང་བཙན་གཉིས་ཀྱི་བར་ལ་རེད་བ། ང་ཚོ་བོད་པ་མི་མང་པོ་ཅིག་འཁྲུག་འགྲོ་གི་འདུག་རེད་བ། ག་རེ་ལབ་ན། ང་སྔོན་མ་ཡིན་ན་རང་བཙན་རྩོད་ཀྱི་ཡོད། ད་བར་སྐབས་ཅིག་ལ་ཡང་དབུ་མ་ཡིན་ལབ་ཡ་དེ་འདྲ་ཡོང་གི་འདུག་རེད་བ། ཁ་ཤས་ཀྱིས་ཡང་སྔོན་མ་དབུ་མ་ཡིན་པ་ཅིག་ཡང་རང་བཙན་ལ་ཕར་འགྲོ་ཡིན། ད་འདི་བར་ལ་དེར་རྙོག་དྲ་སྤྱི་ཚོགས་ནང་ལོགས་ལ་སྐུ་ངོ་གིས་ད་ལྟ་སྐད་འབོད་ནང་ལོགས་ལ་ཆབ་སྲིད་གོང་འཕེལ་ལབ་ཡ་ཡོད་རེད་བ། ཆབ་སྲིད་གོང་འཕེལ་འདི་གི་ད་ལྟ་ཆབ་སྲིད་ཀྱི་སྲིད་བྱུས་འདི་མི་མང་ལ་གསལ་པོ་མ་ཆགས་བར་དུ་ཆབ་སྲིད་གོང་འཕེལ་དང་མཐུན་སྒྲིལ་ལབ་ཡ་དེ་ཚོ་དཔེ་མི་སྲིད་ངས་ཁག་པོ་རེད་དྲན་གྱི་འདུག་ར། དེ་ཡིན་དུས་ང་ནི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་ཡང་དབུ་མའི་ལངས་ཕྱོགས་ཡིན་ན་རེད། རང་བཙན་ལངས་ཕྱོགས་ཡིན་ན་རེད། ལྟ་ཕྱོགས་ཡག་པོ་ཅིག་དགོས་ཡ་ཅིག་དང་། ཨ་ནི་གསུང་བཤད་གནང་མཁན་ཚོ་ཡིན་ན་ཡང་འདི་དཔེ་མི་སྲིད་ཀྱི་མི་མང་ལ་གོ་རྟོགས་སྤེལ་ཏེ་ངས་གནད་འགག་རེད་དྲན་གྱི་འདུག་ར། འདི་འདྲའི་ཅིག་ཐོག་ནས་ཨ་ནི་སྐུ་ངོ་ལ་ ཐུགས་རྗེ་གནང་ཞུ་ཡས་ཡིན། དྲི་བ་བཏང་ཡས་རང་དབང་མེད་པ། ཨ་ནི་དམིགས་བསལ་གྱི་ད་ང་རང་གི་འོས་འདི་སྐུ་ངོ་དང་ཨ་ནི་གཞན་པ་ཅིག་འོས་ཡིན་ཞུ་ཡས་ཡིན། ཐུགས་རྗེ་གནང་།